འཛམ་གླིང་ཡོངས་སུ་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བཞིན་པའི་སྐབས་འདིར། དྲ་ཇག་གིས་དྲ་བའི་བརྒྱུད་ལམ་དུ་གཏོར་བརླག་བྱས་པའི་གནས་ཚུལ་ཡང་མང་པོ་བྱུང་བཞིན་པ་དང་། ཨི་ཟི་རལ་རྒྱལ་ཁབ་ཏུ་དྲ་ཚིགས་བརྒྱ་ཕྲག་ཁ་ཤས་ལ་དྲ་ཐོག་གི་འཕེན་འཕང་སྤོ་ལོ་རོལ་རྩེད་བརྒྱུད་ནས་གཏོར་སྐྱོན་བཏང་འདུག་པ་དང་། དྲ་ལམ་ནས་གཏོར་སྐྱོན་བྱེད་མཁན་དག་ཨི་རན་རྒྱལ་ཁབ་ནས་ཡིན་པའི་དོགས་པ་འདུག་ཅེས་ཨི་ཟི་རལ་གྱི་དྲ་རྒྱ་དོ་དམ་ལྷན་ཁང་གིས་གསལ་བསྒྲགས་བྱས་འདུག་ཨི་ཟི་རལ་གྱི་དྲ་ལམ་དུ་གཏོར་སྐྱོན་བཏང་བའི་རྟགས་མཚན་གཅིག་ནི། དྲ་ཚིགས་ཀྱི་སྒོ་ཕྱེ་མ་ཐག་དྲ་ཚིགས་ཀྱི་གཙོ་ངོས་སུ་འཇིགས་སྐུལ་དྲག་སྤྱོད་པས་གཏོར་རྒོལ་བྱས་པའི་བརྙན་ཤར་ཅིང་། དེའི་སྟེང་དུ་ཧི་བྷུ་རུའི་སྐད་དང་དབྱིན་ཡིག་གི་ལམ་ནས་ཨི་ཟི་རལ་རྩ་གཏོར་དུ་གཏོང་རྒྱུའི་དུས་ཚོད་སྔ་མོ་ནས་སླེབས་ཡོད་ཅེས་པའི་ཡི་གེ་འཁོད་ཡོད་པ་ཐོན་གྱི་ཡོད་ཅིང་། འདི་ནི་དེ་སྔོན་ཨི་ཟི་རལ་གྱིས་ཨི་རན་དུ་དྲ་ལམ་གཏོར་སྐྱོན་ཐེངས་གཅིག་བཏང་བར་ཡ་ལན་སློག་པ་ཞིག་ཡིན་པའི་ཚོད་དཔག་ཀྱང་བྱེད་བཞིན་པ་རེད། ཡང་ཨི་ཟི་རལ་རྒྱལ་ཁབ་ཀྱི་ཆེག་ཕོ་ཡན་ཊི་ཅེས་འབོད་པའི་འཛམ་གླིང་གི་དྲ་རྒྱའི་བདེ་འཇགས་ལ་ལྟ་རྟོག་བྱེད་མཁན་གྱི་བཟོ་ཚོང་ཁང་རྩེ་གྲས་དེས་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གི་དྲ་ལམ་གསང་ཉུལ་བའི་ལས་ཀ་བྱེད་མཁན་གྱི་དྲ་ཇག་གི་སྡེ་ཚན་ནེ་ཁོན་ཟེར་བ་ཞིག་གིས་ཨེ་ཤེ་ཡ་ཤར་ལྷོའི་རྒྱལ་ཁབ་ཡོངས་ཀྱི་སྲིད་གཞུང་སྡེ་ཚན་གྱི་དྲ་ལམ་དུ་འཛུལ་ཞུགས་བྱས་མྱོང་ཡོད་པ་དང་། Attack for years, but we just now we were able to connect the dots and see that the whole picture. ཁོ་ཚོས་བཤད་ན། རྒྱ་ནག་གིས་དྲ་ལམ་དུ་གཏོར་སྐྱོན་བྱས་པའི་གནས་ཚུལ་འདི་ལོ་མང་པོའི་རིང་དུ་བྱུང་བ་ཞིག་ཡིན་པ་དང་། ང་ཚོས་ས་ཕྱོགས་གང་སར་བྱུང་བའི་དྲ་བའི་གཏོར་རྒོལ་གྱི་གནས་ཚུལ་ཁག་བར་དུ་འབྲེལ་བ་ཡོད་པ་ཤེས་རྟོགས་བྱུང་ཞིང་། འདིས་རྒྱལ་ཁབ་དག་གི་གསང་བའི་གནས་ཚུལ་རྐུ་ལ་ཤོར་བར་ཉེན་ཁ་ཆེན་པོ་བཟོས་འདུག་ཟེར། One campaign that is running for years. རྒྱ་ནག་ཏུ་གཞུང་གིས་རྒྱབ་སྐྱོར་བྱེད་བཞིན་པའི་དྲ་ཇག་གི་སྡེ་ཚན་དག་གིས་ཉེ་ཆར་ཨ་རིའི་ཏོག་དབྱིབས་རིམས་ནད་ཀྱི་འགོག་སྨན་ལ་ཞིབ་འཇུག་བྱེད་བཞིན་པའི་གནས་ཚུལ་རྐུ་འཁྱེར་བྱེད་ཐབས་བྱས་ཡོད་ན་ཡང་། རྒྱ་ནག་གཞུང་གིས་དེ་ལ་ངོས་ལེན་བྱས་མི་འདུག China is an example for the way countries are using cyber attacks. རྒྱ་ནག་ནི་དྲ་ཇག་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ཡིན་ཞིང་། ཁོ་ཚོས་དྲ་ཇག་བརྒྱུད་ནས་རྒྱལ་ཁབ་གཞན་གྱི་ཤེས་རིག་གི་བདག་དབང་གཡོ་འཕྲོག་བྱེད་བཞིན་པ་རེད། ཉེ་ཆར་ཨ་རིའི་འཕྲོད་བསྟེན་སྡེ་ཚན་གྱི་དྲ་ལམ་དུ་རྒྱ་ནག་གི་དྲ་ཇག་གིས་གཏོར་སྐྱོན་བཏང་བའི་གནས་ཚུལ་བྱུང་བ་ཡོད་པ་དང་། Health organizations around the US. དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་དྲ་ལམ་དུ་ཡང་དྲ་ཇག་གིས་གཏོར་སྐྱོན་བཏང་བ་ལྡབ་གཅིག་གིས་མང་རུ་ཕྱིན་པ་དང་། འཛམ་གླིང་ཡོངས་སུ་ཏོག་དབྱིབས་རིམས་ནད་ཀྱི་འགོག་སྨན་བཟོ་རྒྱུར་ཞིབ་འཇུག་བྱེད་བཞིན་པའི་སྐབས་འདིར། དྲ་ཇག་གིས་དྲ་ལམ་དུ་གཏོར་སྐྱོན་གཏོང་རྒྱུ་མང་རུ་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་འདུག།